འོ་ཡ། ད་དེ་ན་མ་འདུག་ཅི་འདུག་གང་ལ། དེ་ལྟར་བ་ད་གུར་མགོན་གྱི་རྗེས་གནང་རྣམས་གསན་ཏོ། དེ་ལྟར་ལོ་གཉིས་རིང་ཙམ་ལ། ཕར་ཕྱིན་གྱི་ཚིག་དོན་ལ་ཤིན་ཏུ་མཁས་པར་གྱུར་ནས། འོ་ད་ལོ་གཉིས་དགུང་ལོ་16་དང་17་དང་ར་18་ད་17་ལ་ཕར་ཕེབས་པ་ར། འོ་18་དང་ད་གོ་མདོར་བསྡུ་ན་དགུང་ལོ། ཤིན་ཏུ་མཁས་པར་གྱུར་ན་དགུང་ལོ་19་པའི་སྟེང་དུ་ད་17་གྱི་ཕལ་ཆེར་འགོ་སྟོད་མཇུག་དེ་བ་ཕར་ཕེབས་ཡིན་ས་རེད་བ། ཡིན་དུས་སྒང་ལ་18་དང་དགུང་ལོ་19་པའི་སྟེང་དུ་ཨེ་ནི་གསང་ཕུ་དང་བདེ་བ་ཅན་སོགས་ལ་གྲྭ་སྐོར་རྣམས་སུ་ལོ་གྲྭ་སྐོར་ལ་བྱོན་ན་བློ་གྲོས་དང་ཆོས་སྐད་ཕུན་སུམ་ཚོགས་པས་སྙན་པས་རིང་དུ་སོང་ཞིང་། འོ་ཡིན་དུས་སྒང་ལ་དེ་ལྟར་ལོ་གཉིས་ད་གང་ཅི་མདོར་བསྡུ་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དབུས་གཙང་མདོ་སྨད་ཕྱོགས་ནས་དབུས་གཙང་ཕྱོགས་སུ་ཕེབས་ན། འོ་ད་ཐོག་མར་སློབ་སྦྱོང་མཛད་ས་དེ་ཕར་ཕྱིན་ཡིན་དུས་སྒང་ལ་དེ་ནང་བསྟན་བཅོས་མངོན་རྟོགས་རྒྱན་ལ་སོགས་པའི་བྱམས་ཆོས་སྡེ་ལྔ་ཡིན་དུས་སྒང་ལ་ཨེ་ནི་ཕར་ཕྱིན་གྱི་གཞུང་ལ་ཨེ་ནི་སློབ་གཉེར་མཛད་ནས་ལོ་གཉིས་ཀྱི་རིང་ལ་སློབ་གཉེར་མཐར་ཕྱིན་པ་མཛད་ནས། ཨེ་ནི་གང་ཅི་དགུང་ལོ་19་པའི་སྟེང་དུ་ཕེབས་པ་ན་གསང་ཕུ་དང་བདེ་བ་ཅན་སོགས་ལ་གྲྭ་སྐོར་མཛད་ལབ་དུས་སྒང་ལ་ད་ང་ཚོར་མ་སོང་གྲྭ་སྐོར་དམ་བཅའ་བཞག་ག་ཕེབས་པ་རེད། འོ་ད་ཕར་ཕྱིན་གྱི་ཨེ་ནི་གཞུང་ལ་ཨེ་ནི་ད་མཁས་པ་སུ་དང་སུ་ཞིག་གིས་ཨེ་ནི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་ཡ་རྩོད་པ་གནང་དྲི་བ་གནང་ག་འདྲས་གནང་ན་ཡང་ཨེ་ནི་ཐོགས་པ་མེད་པ་ཨེ་ནི་ལན་སྐྱོན་པ་ལ་སོགས་པའི་འདུག་ཟེར་དུས་སྒང་ལ་བློ་གྲོས་དང་ཆོས་སྐད་ཕུན་སུམ་ཚོགས་པའི་ཨེ་ནི་ཐུགས་ཀྱི་མཁྱེན་པ་ཟབ་མོ་ཡོད་པ་མ་ཟད་ཨེ་ནི་དངོས་གནས་དྲང་གནས་རིག་པའི་རྣམ་དཔྱོད་དང་ཨེ་ནི་ཅིག་ཡ་ཅིག་ད་ལན་དང་ག་རེ་རྟགས་གསལ་བཏང་ཡ་ད་ག་རེ་གནང་ཡ་ཡིན་ན་ཡང་མདོར་བསྡུ་ན་འོ་ཆ་ཚང་འོ་ཅིག་གི་མཁྱེན་པ་ཟབ་མོ་ཡོད་པར་མ་ཟད་ཆོས་སྐད་ཕུན་སུམ་ཚོགས་པ་གསུང་གི་འདུག་འོ་ད་འདི་ལ་ཡང་དམིགས་བསལ་གྱི་གོ་རྒྱུ་ཅིག་ཡོད་ས་རེད། ཆོས་སྐད་ཕུན་སུམ་ཚོགས་པ་ཞལ་ན་ཡ་ཅིག་གསུང་ཆོས་ཀྱི་བགྲོ་གླེང་གནང་ཡོང་དུས་སྒང་ལ་ཨེ་ནི་ང་རང་ཚོ་ནང་བཞིན་ཅིག་ཡ་སྐད་ཆ་གང་བྱུང་མང་བྱུང་ཕ་ར་ཕེ་རེ་གྲོང་གསེབ་ཀྱི་སྐད་ཆ་བཟོ་འདྲ་དེ་ནས་མ་ཡིན་པ། ཨེ་ནི་དེ་ན་ཡང་སྐད་ཆ་གི་ད་ཅིག་གཞུང་གི་ཚིག་དང་མཐུན་པའི་གི་ཨེ་ནི་ཅིག་གསུང་ཡོང་དུས་སྒང་ལ་ཆ་ཚང་ཆོས་ཀྱི་སྐད་ཕུན་སུམ་ཚོགས་པ་ལབ་དུས་ང་ཚོ་ནམ་རྒྱུན་ནས་ཆོས་སྐད་ལབ་དུས་སྒང་ལ་བསྟན་བཅོས་སུ་གྲགས་པའི་ཨེ་ནི་ཅིག་ད་ང་ཚོ་འདོད་རྟགས་མ་འགྲོ་ལ་མ་དང་རེད་མ་རེད་ཟེར་བ་ལ་སོགས་པ་ཨེ་ནི་ཅིག་ག་འདྲས་ཟེར་རེད་ལབ་ཡ་དེ་འདྲས་མ་ཡིན་པ་ཅིག་ཁོ་རང་ཁོ་རང་གཞུང་དང་མཐུན་པའི་གི་ཨེ་ནི་གསུང་ལན་སྐྱོན་གཞུང་དང་མཐུན་པའི་གི་ཨེ་ནི་ག་ཟ་དྲི་བ་གནང་། འོ་ད་གང་ཕྱིར་གསུང་ག་རེ་གསུང་ན་ཡང་ཅིག་གི་གསུང་སྐད་དེ་ཚོ་གང་ཨེ་ནི་ཆོས་ཚིག་འབའ་ཞིག་ཨེ་ནི་ཡ་བེད་སྤྱོད་གནང་ན་ལན་སྐྱོན་ཨེ་ནི་དྲི་བ་མཛད་དུས་སྒང་ལ་ཆ་ཚང་ཆོས་སྐད་ཕུན་སུམ་ཚོགས་པ་འདུག་ཟེར་ལབ་གི་མེད་འགྲོ་ཡིན་ས་རེད། སྙན་པ་རིང་དུ་སོང་ཞིང་། འོ་ད་དངོས་གནས་མཚན་སྙན་གྲགས་ཨེ་ནི་སྐབས་དེ་དུས་འོ་ད་དངོས་གནས་དྲང་གནས་དེ་ནི་བློ་བཟང་གྲགས་པ་ཟེར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་དངོས་གནས་དྲང་གནས་མཁས་པ་བསམ་གྱིས་མི་ཁྱབ་པ་ཅིག་འདུག་དགུང་ལོ་ཆུང་ཆུང་དེ་འདྲས་ཡིན་ན་18་19་གནས་སྐབས་ལ་མ་གཏོགས་ཕེབས་ཡོད་མ་རེད་ད། འོ་ད་མཁྱེན་པ་ཡི་མཁྱེན་པ་ལ་ནི་ཧང་སང་ཡ། ཨེ་ནི་ཐུགས་རིག་ལ་ནི་ཧང་སང་ཡ། རྣམ་དཔྱོད་ལ་ནི་ཧང་སང་ཡ། མ་ཟད་ཆོས་སྐད་ཡང་ཕུན་སུམ་ཚོགས་པ་འདུག་ཟེར་ན། དངོས་གནས་སྐབས་དེ་དུས་ཀྱི་བདེ་བ་ཅན་དང་གསང་ཕུ་ལ་སོགས་པའི་མཁས་པ་གང་ག་ཨེ་ནི་ཐུགས་ཡིད་འཕྲོག་པར་ད་སུ་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ། བཤེས་གཉེན་མཁས་པ་དག་གི་ཡིད་ཀྱི་དབང་པོ་རྣམ་པར་དཔྱོད་པའི་ལྕགས་ཀྱུ་དྲངས་པར་གྱུར་ཏོ་ལབ་དོ། བཤེས་གཉེན་མཁས་པ་ལབ་དོ་ལ་དགེ་བའི་བཤེས་གཉེན་དངོས་གནས་སྐབས་དེ་དུས་མཚན་སྙན་གྲགས་ཡོད་དགེ་བའི་བཤེས་གཉེན་ཡང་དངོས་གནས་དྲང་གནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་ཐུགས་རིག་ལ་ཡིད་དབང་འཕྲོག་པ་རེད་གསུང་གི་ཡོད་རེད་ད། རེད་བ། དེས་ན་ད་ད་ལྟ་ད་མདོ་སྨད་ཕྱོགས་ན་ཕེབས་ནས་དབུས་གཙང་ཕྱོགས་ལ་མདོར་བསྡུ་ན་ལོ་གཉིས་རིང་ཨེ་ནི་ཕར་ཕྱིན་གྱི་གཞུང་ད་མདོར་བསྡུ་ན་བྱམས་ཆོས་སྡེ་ལྔ་ལ་སོགས་པའི་གཞུང་ལ་ཐོས་བསམ་སློབ་གཉེར་གནང་རེད་བ། ད་དེ་ན་གཙང་ཕྱོགས་ལ་བྱོན་པར་བཞེད་དེ། འོ་ད་གཙང་ཕྱོགས་ལ་ཕེབས་དུས་སྒང་ལ་རིན་སྤུངས་ཀྱི་རོང་ཆེ་བ་ལ་མཛད། གཞུང་ལམ་སྲང་ན་ས་སྐྱ་ལ་བྱོན་པར་བཞེད་པ་ལ་ལམ་གྲོགས་ཇོ་གདན་པ་ཞིག་ཡོད་པའི་སྟབས་ཀྱིས། འོ་ད་དེ་ནས་ཡ་འདུག་སེ་གཞུང་ལམ་དྲངས་ན་ས་སྐྱ་ལ་ཕེབས་ཡ་གི་ཐུགས་འདོད་པ་ཡོད་ཀྱང་ཡང་གྲོགས་པོ་གཞན་ཅིག་གིས་རོ་དེ་ནས་ལམ་ཁོང་ལ་ཕྱག་རོགས་ཨེ་ནས་མདོར་བསྡུ་ན་གདན་འདྲེན་ཞུ་མཁན་གྱི་ཨེ་ནས་ཇོ་ཅིག་རོ་མདོར་བསྡུ་ན་སྐྱ་བོ་ཅིག་ཡོད་ཀྱི་རོ་ཇོ་གདན་པ་ཞིག་ཡོད་པའི་སྟབས་ཀྱིས་རིན་སྤུངས་ཀྱི་གྱང་ཁར། རིན་སྤུངས་ཀྱི་གྱང་མཁར་བུའི་ལ་ལ་བྱོན། མཁར་བུའི་ལ་ལ་བྱོན་ནས་ཉང་སྟོང་མཁར་ལ་མཛད་ན་ཞྭ་ལུར་ཕེབས། འོ་ད་མདོར་བསྡུ་ན་ལམ་ཁ་ཚུར་ཕྱོགས་དེ་ན་ས་སྐྱ་ཕྱོགས་ལ་ཕེབས་ཡ་གི་ཐུགས་འདོད་ཡོད་ད་ཡང་མ་ཕེབས་པ་བྱས་ནས་ཁོ་ཇོ་གདན་པ་དེ་རོགས་པ་དེ་གིས་ཚུར་ཕྱོགས་ལ་ཁྲིད་ན་ཨེ་ནས་གང་ཅིར་མདོར་བསྡུ་ན་ཞྭ་ལུ་ཕྱོགས་ལ་ཕེབས་པ་རེད། ད་ཞྭ་ལུ་ཨེ་ནི་བུ་སྟོན་རིན་པོ་ཆེ་དམ་པའི་ཆོས་ཀྱི་རྒྱལ་སྲིད་འཛིན་པའི་གདན་ས་པ། འོ་ད་ཞྭ་ལུ་དེ་བུ་སྟོན་ཐམས་ཅད་མཁྱེན་པའི་གདན་ས་རེད་བ། ཨེ་ནི་བུ་སྟོན་ཐམས་ཅད་མཁྱེན་པའི་གདན་ས་སྐྱོང་མཁན་གྱི་ཨེ་ནི་གདན་ས་པ་ལོ་ཙཱ་བ་མཁན་ཆེན་རིན་ཆེན་རྣམ་རྒྱལ་གྱི་དྲུང་དུ་མཇལ། ད་སྐབས་དེ་དུས་འཇམ་མགོན་བླ་མ་ཙོང་ཁ་པའི་དུས་སྒང་ལ་ཞྭ་ལུའི་གདན་ས་སྐྱོང་མཁན་དེ་སུ་རེད་ཤག་ཟེར་ན་མཁན་ཆེན་རིན་ཆེན་རྣམ་རྒྱལ་བཞུགས་ཡོད་དུས་སྒང་ལ་མཁན་ཆེན་རིན་ཆེན་རྣམ་རྒྱལ་དྲུང་དུ་མཇལ་ནས། བདེ་མཆོག་སྨྲི་ཏི་13་པའི་དབང་ཞིག་གསན། འོ་ད་དེ་ནས་མཁན་ཆེན་རིན་ཆེན་རྣམ་རྒྱལ་གྱི་དྲུང་ན་བདེ་མཆོག་སྨྲི་ཏི་པའི་ཨེ་ནི་དབང་གསན་པར་མཛད་པ་རེད། དེ་ནས་སྣར་ཐང་ལ་བྱོན། ད་སྣར་ཐང་ལབ་དུས་སྒང་ལ་ནམ་རྒྱུན་ནས་ང་ཚོ་གི་ད་དགེ་འདུན་གྲུབ་ཀྱི་དེ་ནས་རྣམ་ཐར་ཨ་ནི་སློབ་སྦྱོང་མཛད་ཚར་ཁ་ཡིན་ན་སྣར་ཐང་དེ་ནས་ཅིག་ད་སྐབས་དེ་དུས་ཀྱི་ཡང་གདན་ས་ཆེ་ཡ་ཅིག་རེད། ད་ཡིན་ན་དེ་ནས་ད་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་དང་པོ་སློབ་གཉེར་མཛད་ས་དང་དང་པོ་བཞུགས་སའི་གདན་ས་དེ་སྣར་ཐང་རེད་བ། འོ་དེ་རེད། ད་སྣར་ཐང་ལ་བྱོན་ན་དེ་ནས་གདན་ས་ཆེན་པོ་དཔལ་ལྡན་ས་སྐྱར་ཕེབས། ས་སྐྱའི་དུས་མཆོད་མ་ཚུགས་ཀྱི་རིང་ལ་ས་བཟང་དུ་བྱོན། ཨ་ནི་ས་སྐྱ་ལ་ཕེབས། ད་གང་ཅི་མདོར་བསྡུ་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི་ཅིག་གནས་གཅིག་དང་ས་ཆ་གཅིག་ལ་བཞུགས་དགོས་བ་མི་བཞུགས་དགོས་མི་འདུག་ཨ། ག་བ་ག་ས་ལ་ཕེབས་ན་འོ་བླ་མ་སྐྱེས་བུ་དམ་པ་སུ་དང་སུ་འདུག་དེ་ཙ་ན་དབང་གསན་དགོས་ས་དབང་གསན། ལུང་གསན་དགོས་ས་ལུང་གསན། གཞུང་ལུགས་སྦྱང་དགོས་ས་གཞུང་ལུགས་སྦྱང་། འོ་ད་ག་འདྲའི་བླ་མ་སོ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 ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་ན་ཡང་ཁོའི་དྲུང་དུ་ཕེབས་ན་ཨ་ནི་དེ་དག་དང་མཇལ་ན་དེ་དག་གི་དྲུང་ན་ཆོས་གསན་གྱི་འདུག་ག། ད་འོ་དེ་འདྲ་ཅིག་ཆོས་འཚོལ་བ་ལ་ང་ཚོ་འོ་དེ་འདྲ་ཅིག་གི་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད་ད། བྱོན་ནས་རོ། ད་ས་བཟང་དུ་ཕེབས་ན་ཨ་ནི་ས་བཟང་པཎ་ཆེན་རོ། དེ་ནས་མ་ཏི་པའི་དྲུང་དུ་ཆོས་བཀའ་ཅི་རིགས་པ་གསན་རོ། ད་མདོར་བསྡུ་ན་ཅིག་ལུང་དཔེ་ཁྲིད་དང་བཀའ་ཆོས་དང་དབང་ལུང་མན་ངག་ཅི་རིགས་པ་གསན་ནས། ཆོས་བཙུགས་རྗེ་ཙོང་ཁ་པའི་རྣམ་འོ་སོང་ཙང་གསན། གསན་ནས་ཨ་ནི་ས་སྐྱར་ཕར་ཕྱིན་གྱི་གྲྭ་སྐོར་མཛད། ཨ་ནི་སྐབས་དེ་དུས་ཨ་ནི་ས་སྐྱ་ལ་ཕེབས་ན་ས་སྐྱ་ལ་ཡང་ཨ་ནི་ད་གང་ཅི་ཕར་ཕྱིན་གྱི་ཨ་ནི་གྲྭ་སྐོར་མཛད་པ་རེད་གསུང་གི་ཡོད་རེད་ད། རོ། ས་སྐྱར་ཕར་ཕྱིན་གྱི་གྲྭ་སྐོར་མཛད། དེ་གའི་འཕྲོ་མཐུད་ལ་ལ་སྟོད་བྱང་ལ་བྱོན་ན་དར་བཟང་ལྡན། ངམ་རིམ། དགའ་རོང་ཆོས་སྡེ་རྣམས་སུ་ཡང་གྲྭ་སྐོར་མཛད། ད་སྐབས་དེ་དུས་ཀྱི་ཨ་ནི་གདན་ས་ཁག་ད་གདན་ས་ཁག་དང་གྲྭ་ཚང་ཁག་ག་བ་ག་ས་ལ་ཡང་ཨ་ནི་ཁོང་ད་ཕར་ཕྱིན་ལོ་གཉིས་གཟིགས་ཚར། ཨ་ནི་ཕར་ཕྱིན་གྱི་ད་ཅིག་གི་སློབ་སྦྱོང་མཛད་ཚར་བ་ཡིན་པ་སོང་ཙང་ཨ་ནི་ས་ཆ་ག་བ་ག་ས་ལ་ཕེབས་ན་ཨ་ནི་ད་ཕར་ཕྱིན་ལ་གྲྭ་སྐོར་མཛད། ཨ་ནི་རོ་གང་ག་བ་ག་ས་ལ་ད་གང་ཅི་མདོར་བསྡུ་ན་མཁས་པ་སོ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 ་དང་ཨ་ནི་མཁས་པ་སོ་སོ་སོ་དང་མཉམ་པོ་ད་ཅིག་གི་རྩོད་པ་ན་མ་སོང་ན་འདུག་སེ་གླེང་ནས་འོ་ད་མཁས་པ་སོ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 ་གི་དེ་ནས་ག་རེ་ལབ་པ་ད་ཅིག་བློ་སྐྱེད་ཨ་ནི་ཅིག་རིག་པའི་རྣམ་དཔྱོད་གང་ག་ཚུར་ལེན་དགོས་འདུག་གང་ལ་འོ་ད་ཅིག་གི་སྐབས་དེ་དུས་ཀྱི་ད་གང་ཅི་ཨ་ནི་ག་བ་ད་ག་བ་ག་ས་ལ་ཕེབས་འདུག་བ། ད་གང་ཅི་མདོར་བསྡུ་ན་ས་ཆ་ཡོངས་རྫོགས་ལ་ཕེབས་པ་རེད་རོ། ཆོས་སྡེ་རྣམས་སུ་གྲྭ་སྐོར་མཛད། ཇོ་མོ་ནང་དུ་ཕེབས། ད་ཕལ་ཆེར་ཇོ་ནང་དུ་ཕེབས་ལ། ཇོ་མོ་ནང་ལབ་ན་མ་ན་ཇོ་ནང་ད་ས་སྐྱ་གི་ཡང་ཅིག་ང་ཚོ་ད་ལྟ་འདི་རེད་བ། རོ། བུ་སྟོན་ག་ས་བུ་སྟོན་གྱི་ཕྱོགས་འཛིན་མཁན་གྱི་ཨ་ནི་ད་དེང་སང་ཡིན་ན་ང་ཚོ་ད་ཡང་ཇོ་ནང་དེ་ཟུར་དུ་ཅིག་བརྩི་གི་འདུག་ཨ། འོ་འདུག་ཟེར་རེད། ཆོས་རྗེ་ཕྱོགས་ལས་རྣམ་རྒྱལ་བའི་དྲུང་དུ་སྦྱོར་བ་ཡན་ལག་དྲུག་གི་ཁྲིད་ལ་སོགས་པ་གསན། ད་ཇོ་ནང་དུ་ཕེབས་ན་ཨ་ནི་ད་ཇོ་ནང་གི་ཨ་ནི་རོ་མདོར་བསྡུ་ན་ཨ་ནི་ཇོ་ནང་པཎ་ཆེན་ལབ་ན་ཡང་རེད། འོ་ད་དེ་ནི་ཆོས་རྗེ་ཕྱོགས་ལས་རྣམ་རྒྱལ་གྱི་དྲུང་དུ་ཕེབས་ན་ཨ་ནི་སྦྱོར་བ་ཡན་ལག་དྲུག་གི་ཁྲིད་གསན། དེ་ནས་བོ་དོང་ལ་ཕེབས། རོ། མར་རེས་སྤྱི་བོ་བླ་སུ་ཕེབས་ནས་རོ། ད་མར་རེས་སྤྱི་བོ་བླ་སུ་ཕེབས་ན་དེས་མཁན་ཆེན་པ་བཀའ་གདམས་པ་ལ་བཀའ་གདམས་ལམ་རིམ་གྱི་ལུང་ཐོབ་ཅིང་ལུང་ཐོབ་ཅིག་མཛད། འོ་ད་བཀའ་གདམས་ལམ་རིམ་པའི་དེ་ནས་དེ་ནས་མར་ཕེབས་ན་རོ། ཨ་ནི་ལ་སྤྱི་བོ་བླ་སུ་ཕེབས་ནས་མཁན་ཆེན་པ་ལ་བཀའ་གདམས་ལམ་རིམ་གྱི་ལུང་ཐོབ་ཅིག་མཛད། འོ་ད་བཀའ་གདམས་ལམ་རིམ་གྱི་ཨ་ནི་ལུང་ཅིག་གསན་ཟེར་བ། དེ་ནས་ཆོས་གྲྭ་ཆེན་པོ་ཨེར་རོ། གྲྭ་སྐོར་མཛད་ན་སྣར་ཐང་དུ་ཕེབས། ད་ཨེར་ཟེར་དེ་ཡང་གདན་ས་གཅིག་རོ། འོ་ད་དགོན་པ་གཅིག་རེད། ཡིན་དུས་གང་ལ་ནམ་རྒྱུན་ནས་ང་ཚོ་གི་ཁ་ཅིག་ཨེར་ན་རེད་ཟེར་དེ་ཡང་ཁ་ཅིག་ནས་ཡ་འདུག་སེ་རྩོད་པ་གོ་སྐྱོ་དེ་ནས་ང་ཚོ་ཕར་ཕྱིན་གྱི་གཞུང་དེ་ཚོ་ན་ཡོད་ཨ། འོ་དེ་རེད། ད་ཨེར་ལ་གྲྭ་སྐོར་མཛད་ན་སྣར་ཐང་དུ་ཕེབས། སྔར་གྱི་ཕར་ཕྱིན་གྱི་ཊཱི་ཀ་འཇམ་མཁས་མཛད་པ་དེའི་ནང་ན་མཛོད་ཀྱི་རོ། མངོན་པ་མཛོད་ཀྱི་ལུང་མང་པོ་དྲངས་འདུག་པ་ལ་འབྲུ་གནོན་པ་དཀའ་བ་འདུག་པས་རྐྱེན་བྱས་ནས་མཛོད་ཅིག་གསན་པར་བཞེད་པས་ཐུགས་བཞེད་ཆེ་བར་བྱུང་། བྱས་ཙང་སྔར་གྱི་དེ་ནས་ཡ་འཇམ་མཁས་ཨ་ནི་ཊཱི་ཀའི་ནང་ལོགས་ལ་ག་རེ་ཡོད་རེད་ལབ་དུས་གང་ལ་འཇམ་མཁས་ཊཱི་ཀའི་ནང་ལ་ཕར་ཕྱིན་གྱི་ལུང་མང་པོ་དྲངས་འདུག་གང་ལ་ཨ་ནི་ད་འཇམ་མཁས་ཊཱི་ཀ་དེ་ཁོང་ཨ་ནི་ཕར་ཕྱིན་ལ་མཁས་པ་ཡོད་པ་མ་ཟད་ཨ་ནི་མཛོད་ལ་ཡང་མཁས་པ་ཡོད་རེད། ཨ་ནི་སྐབས་དེ་དུས་ཨ་ནི་མཛོད་ཀྱི་ཚིག་རེ་རེ་བཞིན་དུ་ང་ཚོ་ན་མ་སོང་ན་འབྲུ་གནོན་པ་ཟེར་ན་ཚིག་རེ་རེ་བཞིན་དུ་ཚིག་འགྲེལ་ཨ་ནི་ཡག་པོ་མ་མཁྱེན་འདུག་གང་ལ་ད་འོ། བྱས་ཙང་ཕ་ཡི་ནང་ལ་མཛོད་ཀྱི་ལུང་མང་པོ་དྲངས་འདུག་གང་ལ་ད། མཛོད་དེ་ཡང་ཚིག་འགྲེལ་ཅིག་ཡང་ཚིག་རེ་རེ་བཞིན་དུ་འགྲེལ་བ་དེ་ཡག་པོ་མ་ཤེས་ན་ད་ཏག་ཏག་མི་འདུག་དགོངས་ན་ཡང་མཛོད་དེ་ཡང་ཅིག་གསན་དགོས་ཀྱི་འདུག་བསམ་བསམ་ན་ཐུགས་ཀྱི་དགོངས་པ་ལ་འདུག་ཤར་ར་རེད་ཟེར། མངོན་པ་མཛོད་ཀྱི་ལུང་མང་པོ་དྲངས་འདུག་པ་ལ་འབྲུ་གནོན་པ་དཀའ་བར་འདུག་པས། འབྲུ་གནོན་པ་དཀའ་བར་འདུག་པས་ཟེར་ན་ཚིག་རེ་རེ་བཞིན་དུ་ཨ་ནི་ཅིག་གི་ཚིག་གི་གོ་བ་དེ་ཏག་ཏག་ཤར་ཤར་ཐུབ་ཀྱི་མི་འདུག་གསུངས་པ་ད། རྐྱེན་བྱས་ན་མཛོད་ཅིག་གསན་པར། བྱས་ཙང་ཐུགས་འདོད་ལ་ག་རེ་བྱུང་བ་ཟེར་ན་མཛོད་ལ་ཡང་འོ་ཅིག་ཨ་ལས་ཅིག་ཡ་ཅིག་གི་བླ་མ་ཅིག་མཛོད་ལ་མཁས་པ་ཞིག་བཙལ་ན་རོ། མཁས་པ་ཅིག་གི་དྲུང་ན་ཨ་ནི་མཛོད་ཀྱི་འགྲེལ་བ་ཞིག་གསན་དགོས་ཀྱི་འདུག་ཟེར་ཐུགས་ཀྱི་བཞེད་པ་ཤུགས་ཆེན་པོ་ཡོད་རེད་ཟེར། ཆེ་བར་བྱུང་སྟེ། སྣར་ཐང་གི་མཁས་པ་བླ་མ་ལོ་ཙཱ་བ། སྣར་ཐང་གི་མཁས་པ་བླ་མ་ལོ་ཙཱ་བ་དོན་བཟང་པ་ལ་བསམ་བཟང་གི་ཊཱི་ཀའི་སྟེང་ན་མཛོད་ཀྱི་བཤད་པ་ཅིག་ཚར་གཅིག་གསན་ཀྱང་བདག་ཉིད་ཆེན་པོ་འདི་བློ་གྲོས་སྐྱེལ་ཆེ་བས་ དེ་ཙམ་དུ་ཐུགས་ཡིད་ཁེངས་པ་མ་བྱུང་། བྱས་ཙང་བླ་མ་ལོ་ཙཱ་བ་དོན་བཟང་ལ་དོན་བཟང་པ་ལ་བསམ་བཟང་གི་ཊཱི་ཀའི་སྟེང་ན་ད་མཛོད་ཀྱི་འགྲེལ་བ་མང་པོ་ཡོད་ར། ཊཱི་ཀ་ལབ་ན་ང་ཚོ་འགྲེལ་བ་རེད་བ། བྱས་ཙང་ཨ་ནི་སློབ་དཔོན་མདོར་བསྡུ་ན་བསམ་བཟང་གི་ཊཱི་ཀའི་སྟེང་ན་མཛོད་ཀྱི་བཤད་པ་ཨ་ནི་ཚར་གཅིག་གསན་ཡང་། གསན་ན་ཡང་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི་དངོས་གནས་དྲང་གནས་ཐུགས་དཀྱེལ་ཆེ་བས་ཟེར་ན་བློ་གྲོས་དཀྱེལ་ཆེ་བས་ལབ་ན་ང་ཚོ་ན་མ་སོང་ན་དཔེ་བློ་གྲོས་ཐུགས་རིག་ན་མ་སོང་ན་ཞེ་པོ་རྣོན་པོ་ཞེ་པོ་ཅིག་ཨ་ནི་མཁྱེན་པ་ན་མ་སོང་ན་ཡག་པོ་ཞེ་པོ་ཅིག་ཡོད་དུས་སྒང་ལ་བྱས་ཙང་ཨ་ནི་ཐུགས་དེ་ག་འདོད་པ་ཁེངས་པོ་རང་མ་བྱུང་གསུང་བར་ད། རྩ་བའི་བསམ་བཟང་གི་ཊཱི་ཀའི་སྟེང་ན་མཛོད་ཀྱི་བཤད་པ་འདི་སྔོན་ལ་ག་ཟེར་ན་འཇམ་ཊཱིཀ་གི་ནང་ལོགས་ལ་མཛོད་ཀྱི་ལུང་མང་པོ་ཅིག་དྲངས་ཡོང་དུས་སྒང་ལ་ཨ་ནི་མཛོད་ཀྱི་ཚིག་སོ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 ་ལ་ཨ་ནི་ཚིག་གི་གོ་བ་ཡག་པོ་མ་ཆགས་དུས་སྒང་ལ་དེ་རྐྱེན་བྱས་ན་མཛོད་གསན་ཡག་གི་ཐུགས་ཀྱི་འདོད་པ་འབྱུང་ཤུགས་ཆེན་པོ་ཡོད་དུས་སྒང་ལ་ད་མཛོད་གསན་དུས་སྒང་ལ་ཨ་ནི་བླ་མ་ལོ་ཙཱ་བ་དོན་བཟང་པ་ལ་ར་དེ་ནི་ག་ཟེར་བསམ་བཟང་གི་ཊཱི་ཀའི་སྟེང་ན་མཛོད་ཀྱི་བཤད་པའམ་མཛོད་ཀྱི་ཁྲིད་ཅིག་ཞུས་པ་ཡིན་ད་དེ་ག་ཅིག་ཨ་ནི་ཐུགས་ཚིམ་པོ་འདོད་པ་ཁེངས་པོ་རང་མ་བྱུང་གསུང་བ།